ཁེ་ན་ཌ་གི་ཊོ་རོན་ཊོ་སི་ཊི་ནས་ཉིན་ཁ་གང་འདྲ་ཞིག་ཡོད། ཨ་ནི་ད་ལོ་ཏོག་ཙམ་ཅིག་གནམ་གྲུ་ནང་ལ་འཛུལ་དགོས་ནས་ཡ་མ་ཏོག་ཙམ་ཅིག་གོམ་པ་རྒྱབ། ཡང་གནམ་གྲུ་ནང་ཆུ་ཚོད་མང་པོ་ཞེ་པོ་ཅིག་ལྐུགས་བཙུགས་ནས་བསྡད་འོས་དེ་ཡང་བདེ་པོ་ཡོད་མ་རེད་བ། ཨ་ནི་དེ་ཞུ་འདོད་བྱུང་སོང་། ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་མ་འོངས་བོད་ཀྱི་སོན་རྩ་དམ་པ་གཏོར་བཤིག་བཏང་ཡག་གི་ཐབས་ཤེས་གནང་གི་འདུག་སྤེན་ཚེ་གིས། ཨ་ནི་བོད་པའི་གི་སྤུ་གུ་ལ་ཨ་ནི་རྒྱ་མི་གཞུང་དང་འབྲེལ་བའི་གི་ལས་འགུལ་དེ་ཚོ་ལ་ཐུགས་རྗེ་ཆེ་དང་ལབ་ཡ་དེ་འདྲ་མི་འདུག་བས། དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་བ། ང་ཚོ་བོད་པའི་གི་མ་འོངས་བོད་ཀྱི་སོན་རྩ་དེ་གཏོར་བཤིག་བཏང་ན་ཨ་ནི་ང་ཚོའི་འཐབ་རྩོད་ལ་སྐྱོན་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་ངེད་ཀྱིས་ཕྱོགས་གཞན་པ་ཅིག་ནས་ཡང་ཞུ་ཡ་ཡིན་རེད་བ། སྔོན་མ་ལ་རྩོད་ཅིག་ཡོད་རེད། Indigenous people གི་ག་རེ་ལབ་དགོས་རེད། ཁོང་ཚོས་ཀྱི་ཡིན་ཚུལ་གྱིས་ང་ཚོ་ས་བ་ལ་སྦས་སོང་ལབ་དགོས་ད། ཁོང་ཚོས་ཀྱི་ག་རེ་གོ་ཚོད་གོ་མ་རེད། འབྲུ་དེ་སོན་རྩ་དེ་ས་བ་ལ་སྦས་ན་ཨ་ནི་ས་ནས་ཡ་བཅུད་འདྲ་མིན་སྣ་ཚོགས་ལེན་ནས་ཡར་སྐྱེ་འགྲོ་གི་རེད་བ། ད་འདི་ཡིན། ད་ག་རང་གི་ཐོག་ནས་ང་ཚོ་གཞོན་སྐྱེས་བོད་ཁྱིམ་སློབ་གྲྭ་དེ་བ་ལ་གཞས་བཏང་ཆོག་ཁྱད་མཚར་པོ་དེ་འདྲ་བྱས་ནས་བསྡད་འདུག་བ། ང་ཚོ་སྤུ་གུ་ཚོ་ཕ་མའི་གི་སྤུ་གུ་ལ་བསླབ་བྱ་རྒྱག་གལ་ཆེན་པོ་རེད། ད་ཁྱེད་རང་ཚོ་དངོས་གནས་སློབ་གྲྭ་ནོར་སྐྱོར་ལ་བཏང་ཡས་ཀྱི་ཉེན་ཁ་དེ་ཆགས་ཀྱི་རེད་ར། སེམས་ཤུགས་ཐོག་ནས་བོད་པའི་སློབ་གྲྭ་རེད། བོད་པའི་སློབ་གྲྭ་ལ་ཁ་ཆེ། འདིའི་གི་ནང་ལོགས་ཀྱི་བྱེད་སྟངས་འདི་རྒྱ་གུང་ཁྲན་ཏང་གི་ལྟ་བ་ཡིན་རྒྱུ། ད་བོད་ལ་རྒྱ་སྒོ་གཞུང་འདི་གིས་བོད་པའི་སྤུ་གུ་རྐུ་མ་བརྒྱབ་ནས་རྒྱ་ནག་ལ་བོར་ཌིང་སྐུལ་ལ་བླུགས། ད་བཙན་བྱོལ་ལ་བོད་མི་ཡོད་མཁན་དེ་ཚོའི་གི་སྤུ་གུ་བོད་པའི་སློབ་གྲྭ་རེད་བསམ་ནས་བླུག་ག་བྱས། འདི་ནང་ལོགས་ལ་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་བླུགས། ད་ཕྱི་ནང་གཉིས་ཆ་ནས་གཏོར་བཤིག་བཏང་གི་འདུག་ཨ། བྱས་ཙང་ཕྱི་གི་དགྲ་ནང་གི་དགྲ་ལབ་ཡས་དེ་ངས་ལབ་རྒྱུ་དེ་ད་ག་པར་མེད། ད་དེ་ལ་དངོས་གནས་དོན་དག་ཡོད་རེད། བྱས་ཙང་གཟབ་གཟབ་གནང་དགོས་འདུག་ཞུ་ཡས་ཡིན་ཟེར་བ། སྤུ་གུ་ཆུང་ཆུང་ལ་དེ་འདྲས་ཐུབ་ཚོད་བཤད་ནས་སྤུ་གུ་ལ་སྤུ་གུའི་གི་རང་དབང་ཅིག་ཡོད་རེད་བ། The rights of a child. ལོ་18་མ་ཟིན་བར་དུ་མི་གཅིག་སྤུ་གུ་གཅིག་མའི་ནར་ལ་ནི་ཆགས་བསྡད་དགོས་ར། མའི་ནར་ལ་ཐུབ་ཚོད་བཏང་ཡ་དང་སེམས་ཁམས་ཐོག་ནས་འཕྲོ་བརླག་བཏང་ཡ་དང་དེ་འདྲའི་གི་ལས་འགུལ་དེ་འདྲ་སྤེལ་ན། ཨ་ནི་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ཁྲིམས་འགལ་ཆགས་ཀྱི་རེད་ཞུ་ཡ་ཡིན། འདི་དཀོན་མཆོག་གསུམ་ལ་ཡིན་ད། འདི་ཁྲིམས་འགལ་ཆགས་ཀྱི་རེད་ད། Rights of a child ར། སྤུ་གུའི་གི་ཐོབ་ཐང་ལ་འདི་གཏོར་བཤིག་བཏང་ནས་སྤུ་གུ་ལ་བསམ་བློ་བཏང་ཡ་ལ་བསམ་བློ་གི་བྷི་རེན་ཝོཤ་བྱས་ནས་ཨ་ནི་རྗེས་མ་ཀོ་མུ་ནིསྚ་སི་ལེབ་ཆགས་ཡ་གི་ཨ་ནི་མི་དེ་འདྲའི་སྟོན་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་མི་མང་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་ང་བོད་མི་གཙང་མ་གཙང་རྐྱང་ཡིན། ལུས་ཙམ་མིན་པ་སེམས་པ་རེད་བ། བཀྲུས་ནས་དག་ཡ་མེད་རྒྱུ་གི་བོད་མི་ཅིག་ཡིན། བྱས་ཙང་ངེད་ཀྱིས་ད་ལྟ་བཤད་དགོས་ཡ་དེ་ང་རང་དངོས་གནས་ལྷག་བསམ་ཐོག་ནས་བཤད་ཀྱི་ཡོད་རེད་བ། ང་ལ་ངེད་ཀྱིས་སོ་སོ་ལ་ཁེ་ཕན་དང་དེ་འདྲ་མེད། ད་ང་ལ་ཁེ་ཕན་ཡོད་དེ་ག་རེ་རེད། དྲང་བདེན་ལ་རྒྱབ་སྐྱོར་བྱས་ན་ངའི་སེམས་ལ་བདེ་བ་ཅིག་ཡོད་རེད། ད་དེ་ཁེ་ཕན་རེད། གཞན་པ་ངེད་ཀྱི་ཁེ་ཕན་ཟ་རི་བ་རེད་དེ་འདྲ་ཡོད་མ་རེད་ད། བྱས་ཙང་ངེད་ཀྱིས་བཤད་དུས་ཙམ་པ་ལ་ག་དུས་ཡིན་ནའི་དྲང་པོའི་ཐོག་ནས་བཤད་ཀྱི་འབད་བརྩོན་བྱེད་དགོས་རེད། རྣམ་པ་ཚོ་གིས་ཏིས་དཔྱད་པ་གནང་རོགས་གནང་། དམིགས་བསལ་གྱི་ད་ལྟ་ཐ་ན་སློབ་སྦྱོང་ཞེ་དྲག་ཡོད་ལ་མེད་ལ་དེ་ཚོ་ཨིན་ཇི་ཡག་པོ་ཀློག་མ་ཤེས་པ་བྱས། ཨ་ནི་སྐད་ཆ་བཤད་སྐྱོག་ནང་ལོགས་ནས་ཚིག་གྲུབ་གཅིག་སྒྲུག་ནས་ཨ་ནི་དེ་ལ་དགའ་དགའ་སྤྲོ་སྤྲོ་བྱེད། དེ་འདྲའི་བྱེད་ཀྱི་ཡོད་ཙང་ཁྱེད་ཚོའི་གི་ནག་དཔོན་དེ་ཚོས་གི་ཁྱེད་ཚོ་བེད་སྤྱོད་ལོག་པ་བཏང་དགོས། མཁྱེན་གྱི་འདུག་ཨ། སོ་སོའི་གི་ད་ལྟ་དགའ་དགའ་སྤྲོ་སྤྲོ་སྤྲོ་བྱེད་ཡ་དེ་ཁྱེད་རང་ཚོ་སྤུས་དག་དྲག་ཡག་དྲག་ནི་མ་རེད་ད། ཁྱེད་ཚོ་མགོ་སྐོར་བ་ལ་ལྷུང་ནས་བསྡད་ཡོད། བྱས་ཙང་ད་ལྟ་སྒང་ལ་དེ་ངའི་དཔོན་ནག་དེ་ཚོ་སྐྱིད་པོ་རྒྱག་པ་བཏང་ནས་བསྡད་ཀྱི་འདུག་ཨ། ག་བྱས་ན་བ་ལ་ར་ལོ་དེ་འདྲ་ཡོད་རེད་བ། གཟབ་གཟབ་བྱེད་དགོས་ཡ་རེད་ད། མ་འོངས་བོད་ཀྱི་སོན་རྩ་གཏོར་བཤིག་བཏང་གི་ཐབས་ཤེས་བཏང་དགོས། སྔོན་མ་ནས་ལབ་ཡ་བྱས་ན་the lost generation ལབ་དགོས་རེད་བ། བོད་ནས་མར་འགྲོ་ཚར་ནས་དེའི་གི་རྗེས་ལ་སྤུ་གུ་སྐྱེ་རྒྱུ་དེ་ཚོ་the lost generation ལབ་དགོས་རེད། ད་འདི་འཁྲུག་བསྡད་རྒྱུ་ཆགས་བསྡད་དགོས་རེད། ད་ད་ལྟའི་གི་བྱེད་སྟངས་འདི་ལ་ལྟ་ན་ད་the lost generation དེ་མ་རེད་ད། the destroyed generation ཆགས་དགོས་རེད་ད། The Tibetan government in exile, the so-called president He should not try to destroy the younger generation, you know. He should not force the children in the Tibetan schools to please the Chinese government, because the Tibetan schools outside Tibet are refugees, yeah? Schools made for refugees, people who have suffered, yeah? So you can't explain to them or force them to praise the Chinese Communist government, yeah, while staying as a refugee outside Tibet. And this is happening right now in India. So all governments in the world should take care of this particular person, Penpa Tsering. What he's trying to do is not good. This is dictatorship in a democratic country. And if you want to support Tibet, you should look into such matters, because Tibetan kids are being brainwashed and technically forced to praise the Chinese Communist government. And China is a number one enemy of the world, right? So you need to look deeper into this. བོད་རྒྱལ་ལོ། Independence for Tibet, and tons of greetings from Toronto, Canada. Free Tibet.